མ་ཡིན་པར་ཐལ། ཡུལ་ཅན་སྤངས་ནས་དེ་ཁོ་མ་སྤངས་པའི་ཕྱིར། མ་སྤངས་པར་ཐལ། ཡུལ་ཅན་སྤང་ཡ་དེ་སུའི་སྐབས་ལ་སྤང་གི་རེད། ཡུལ་ཅན་རང་རང་གི་ཁམས་གང་ཡིན་པའི་ཀུན་འགྲོ་དགུ་ཅིག་རེད། ཀུན་འགྲོ་དགུ་དེ་མ་སྤངས་པར་ཐལ། དེ་ལ་དེ་ཁམས་སྐལ་བ་མི་མཉམ་པའི་ཀུན་འགྲོ་དགུ་དེ་ཆོས་ཅན་ཟེར། ཡུལ་ཅན་སྤངས་པའི་ཡུལ་སྤངས་པ་དེ་མ་ཡིན་པར་ཐལ་ཟེར། མ་ཡིན་པར་ཐལ། ཡུལ་ཅན་སྤངས་ན་ཁོ་སྤངས་མ་ཆགས་ཡོད་ཟེར། མ་ཆགས་པར་ཐལ། སྡུག་བསྔལ་རྗེས་ཤེས་ཀྱི་སྐབས་ལ་ཟེར། ཡུལ་ཅན་ཁམས་སྐལ་བ་མི་མཉམ་པའི་ཀུན་འགྲོ་དེ་སྤངས་པ་གང་ཞིག་ཁམས་སྐལ་བ་མཉམ་པའི་ཀུན་འགྲོ་དགུ་དེ་མ་སྤངས་པའི་ཕྱིར། ཡུལ་ཅན་ཁམས་སྐལ་བ་མཉམ་པའི་ཀུན་འགྲོ་སྤངས་པ་དང་མི་འདྲ་ཟེར། ཡ། ཁམས་སྐལ་བ་མཉམ་པའི་ཀུན་འགྲོ་དེ་ལ་སྡུག་བསྔལ་མཐོང་སྤང་མ་གཏོགས་ཀུན་འབྱུང་མཐོང་སྤང་ཡོད་པར་ཐལ། ཡོད། ག་རེ་བྱ། རང་རང་གི་སས་བསྡུས་ཀྱི་ཁམས་སྐལ་བ་མཉམ་པའི་ཀུན་འགྲོ། མེད་མེད་མེད། དེ་དག་ལས་དགུ་གཉིས་མ་གཏོགས་མེད་རོ་ཡ། ཡུལ་ཅན་ཁམས་སྐལ་བ་མཉམ་པའི་ཀུན་འགྲོ་སྤངས་པས་ལ་རོ། ཡུལ་ཅན་གཉིས་དེ་ཁྱེར་ཤོག་འཇིག་ལྟ་མཐར་ལྟ་གཉིས་དེ་རེད། གཞན་དག་རེད། ཅེས་དང་ཡུལ་ཅན་སྤངས་པའི་ཡུལ་སྤངས་པ་ཟེར་ཡུལ་ཅན་དེ་ག་རེ་བྱ་སོང་། དགུ་དེ་ཡུལ་རེད་བ་ཟེར་ཡུལ། དགུ་པོ་དེ་ཡུལ་ཅན་སྤངས་པའི་ཡུལ་སྤངས་པ་དེ་རེད་ཨ་རེད་ཟེར་ན་རེད་ལ་དེ་རེད་བ། ཁམས་སྐལ་བ་མི་མཉམ་པའི་ཀུན་འགྲོ་དགུ་དེ་མཐོང་སྤང་སྤང་ཚུལ་གསུམ་གྱི་ནང་ལ་ག་རེ་དེ་རེད་ཟེར་ན། གཉིས་པ་དེ་རེད། གཉིས་པ་དེ་ག་རེ་རེད་ཟེར་ན། ཡུལ་ཅན་སྤངས་པའི་ཡུལ་སྤངས་པ་དེ་རེད་ལ་རོ། ཡུལ་ཅན་སྤངས་པའི་ཡུལ་སྤངས་པ་དེ་ཡིན་ཏེ་ཟེར་ཏེ་ཡུལ་ཅན་ག་རེ་ལ་སྦྱར་སོང་ཟེར་ན། ཁམས་སྐལ་བ་མི་མཉམ་པའི་ཀུན་འགྲོ་གཉིས་དེ་རེད་བ། འཇིག་ལྟ་མཐར་ལྟ་གཉིས་དེ་རེད་ཨ་འདུག་ཁམས་སྐལ་བ་མི་མཉམ་པའི་གི་འཇིག་ལྟ་མཐར་ལྟ་གཉིས་ཀྱིས་ཁམས་སྐལ་བ་མཉམ་པའི་ལ་དེ་ཁམས་སྐལ་བ་མཉམ་པའི་གི་འཇིག་ལྟ་མཐར་ལྟ་གཉིས་པོ་དེ་གིས་ཁམས་སྐལ་བ་མི་མཉམ་པའི་ཀུན་འགྲོ་དགུ་ལ་དམིགས་ཀྱི་ཡོད་རེད། དེ་བསམ་སྟངས་ཡང་དེ་རེད་བ། དེ་སྤངས་འགྲོ་དུས་གང་ལ་ཡང་ཁོ་སྤངས་འགྲོ་གི་རེད། ས་རྒྱུ་མཚན་གཉིས་བསམ་བཏང་སོང་། ཀུན་འགྲོ་ཧ་མ་ཁམས་སྐལ་བ་མཉམ་པའི་ཀུན་འགྲོ་ཧ་མ་ཡི་གི་ཨ་ནི་ཀུན་འགྲོ་དགུ་གཅིག་གི་རེད། ཅེས་ནས་ཨ་ནི་དེ་སྤངས་འགྲོ་དུས་ཁོ་སྤང་གི་རེད། སྤངས་ཏེ་རྒྱུ་མེད་པའི་འབྲས་བུ་འབྱུང་བ་མི་སྲིད་པའི་ཕྱིར་རྟགས་དེ་བཀོད་སོང་། ཀུན་འགྲོ་དགུ་དེ་ལ་ནི་ཁམས་སྐལ་བ་མཉམ་པའི་ཀུན་འགྲོ་དགུ་དང་མི་མཉམ་པའི་ཀུན་འགྲོ་དགུ་ཡོད་རེད་ཟེར་ན། རྩ་བའི་ཀུན་འགྲོ་དགུ་གཅིག་ལ། ཀུན་འགྲོ་11་པོ་དེ་ལ། ད་ཀུན་འགྲོ་ 11་པོ་དེ་ཡོད་རེད་དེ། ད་ནི་ཡུལ་ཅན་སྤངས་པའི་ཡུལ་སྤངས་པ་ཟེར་ཡུལ་ཅན་ག་རེ་ལ་བཞག་གི་ཡིན་ཟེར། ཡུལ་ཅན་དེ་ནི་ཁམས་སྐལ་བ་མཉམ་པའི་ཀུན་འགྲོ་དགུ་དེ་བཞག་གི་ཡིན་ཟེར། ཁམས་སྐལ་བ་མཉམ་པའི་ཀུན་འགྲོ་དགུ་ག་འདྲ་བཞག་ནི་ཁོ་ལས་ཁམས་སྐལ་བ་མཉམ་པའི་ཡུལ་ཅན་ཁམས་སྐལ་བ་མཉམ་པའི་ཀུན་འགྲོ་དགུ་བཞག་ཡང་ཡུལ་ཁམས་སྐལ་བ་མཉམ་པའི་ཀུན་འགྲོ་དགུ་བཞག་ཡ་རེད། ཁམས་སྐལ་བ་མི་མཉམ་པའི་ཀུན་འགྲོ་དགུ་དེ་ཡུལ་ལ་བཞག་ཁམས་སྐལ་བ་མཉམ་པའི་ཀུན་འགྲོ་དགུ་དེ་ཡུལ་ཅན་ལ་བཞག་ག་རེ་ཟེར། ད་ལྟ་རྩ་བའི་ནི་ཁམས། འཇིག་ལྟ་མཐར་ལྟ་གཉིས་མ་ཡིན་པའི་གི་ཀུན་འགྲོ་དགུ་ཡོད་རེད་བ་ཟེར། དགུ་པོ་དེ་ལ་རིགས་གཉིས་ཞུ་རྒྱུ་ཡིན་པར་ཐལ། ཡོད་རེད། ག་འདྲ་ཞིག་ཡོད་རེད། དེ་ནི་རང་སའི་སྤང་བྱ་རིགས་ལྔ་ཆར་ལ་དམིགས་པའི་ནི་ལོག་ལྟ་དང་མཐར་ལྟ་ཅིག་ཡོད་རེད་ཟེར་བ། དེ་ག་རེ་རེད་ཟེར་ན། རང་སའི་སྤང་བྱ་རིགས་ལྔ་ཆར་ལ་དམིགས་མཁན་གྱི་ལོག་ལྟ་ཐེ་ཚོམ་གཉིས་དེ་གི་ཁམས་གོང་མའི་གི་བདེན་པ་ལ་མ་དམིགས་པའི་ཕྱིར། དེ་མི་དགོས་རེད། དེ་བྱས་ཙང་དེ་མ་དམིགས་ཡིན་སོང་ཙང་ཁམས། བྱས་ཙང་ཁམས་སྐལ་བ་མི་མཉམ་པའི་ཀུན་འགྲོ་མ་ཡིན་པའི་ཕྱིར། མ་རེད་མ་རེད། དེ་ཁམས་སྐལ་བ་མཉམ་པའི་ཀུན་འགྲོ་རེད། རང་སའི་ཨ་ནི་སྤང་བྱ་རིགས་ལྔ་ཆར་ལ་དམིགས་པའི་ཨ་ནི་འཇིག་ལྟ་དང་མཐར་ལྟ་ཅིག་ཡོད་ར། དེ་ག་རེ་རེད་ཟེར་ན་ཨ་ནི་ཁམས་སྐལ་བ་མཉམ་པའི་ཀུན་འགྲོ་རེད། རང་ས་དང་གང་ཟག་གཉིས་ཀ་གི་ཨ་ནི་སྤང་བྱ་རིགས་ལྔ་ཀ་ལ་དམིགས་པའི་ལོག་ལྟ་དང་མཐར་ལྟ་ཅིག་ཡོད་ན། ལོག་ལྟ་དང་ཨ་ནི་ཐེ་ཚོམ་ཅིག་ཡོད་པ་ཡིན་ན་དེ་ཁམས་སྐལ་བ་མི་མཉམ་པའི་ཀུན་འགྲོ་རེད། ཨ་ནི་ཀུན་འགྲོ་དེ་ལ་ནི་གཉིས་བཞག་འདུག་ད་ལྟ་འཇིག་ལྟ་དང་མཐར་ལྟ་མ་ཡིན་པའི་ལྷག་མ་ཀུན་འགྲོ་ལྷག་མ་དགུ་པོ་དེ་ལ། ཁམས་སྐལ་བ་མཉམ་པ་དང་མི་མཉམ་པའི། ཨ་ལས་ཆོས་ཅན་ནི། ཀུན་འགྲོ་དགུ་པོ་ཁོ་རང་དེ་ལ་ཡང་རིགས་གཉིས་ཕྱེ་ནས་ཡུལ་ཅན་ཀུན་འགྲོ་དགུ་ཕྱེ་ཡུལ་ཀུན་འགྲོ་དགུ་གཉིས་ཕྱེ་དེ་ཡིན་པ་དང་། དེ་སྤངས་པའི་ཆ་ནས་ཁོ་སྤངས་པ་རེད་ཟེར་གོ་རྒྱུ་གང་ཡང་མི་འདུག་དེ་ནི། དེ་གོ་ཡ་གང་ཡང་མི་འདུག་དཔེར་ན། སྡུག་བསྔལ་མཐོང་སྤང་ཀུན་འབྱུང་མཐོང་སྤང་ངོ་བོར་གྱུར་པའི་གི་ཡ། སྡུག་བསྔལ་རྒྱུ་དག་དང་དེ་ཚོ་ལོག་ལྟ་ཐེ་ཚོམ་རེད་བ། ཀུན་འབྱུང་མཐོང་སྤང་ངོ་བོར་གྱུར་པའི་གི་ཨ་ནི། ལོག་ལྟ་ཐེ་ཚོམ་གཉིས་པོ་ལ་རིགས་གཉིས་ཕྱེ་རྒྱུ་ཡིན་པ་དང་། རིགས་གཉིས་ཕྱེ་ན་ནི་གཅིག་སྤངས་རེད་དེ་གཅིག་སྤངས་རེད་དེ་གོ་ཡ་གང་ཡང་མི་འདུག་བ་དེ། ད་ལྟ་ཨ་ནི་ཁམས་སྐལ་བ་མཉམ་པའི་ཀུན་འགྲོ། ད་ལྟ་ཡུལ་ཅན་སྤངས་པའི་ཡུལ་སྤངས་པ་ཟེར་ཏེ་ཡོངས་གྲགས་ཀྱི་མཛོད་ཀྱི་བཤད་སྟངས་ག་རེ་ཟེར་ཅེ་ན། ཡུལ་ཅན་དེ་དག་ལ་དམིགས་པའི་འཇིག་ལྟ་མཐར་ལྟ་གཉིས་སྤངས་འགྲོ་དུས། ཨ་ནི་ཡུལ་ཁམས་སྐལ་བ་མི་མཉམ་པའི་ཀུན་འགྲོ་དགུ་དེ་སྤངས་འགྲོ་ཟེར་མཛོད་འགྲོ་སྟངས་དེ་རེད་ད། ང་ཚོ་ལ་ཡ། སྡུག་བསྔལ་མཐོང་སྤང་ངོ་བོར་གྱུར་པའི་འཇིག་ལྟ་མཐར་ལྟ་གཉིས་དེ་ལ། འཇིག་ལྟ་མཐར་ལྟ་མ་ལབ་དང་ལོག་ལྟ་ཐེ་ཚོམ་གཉིས་དེ་ལ་ཡ། ཁམས་སྐལ་བ་མཉམ་པའི་ཀུན་འགྲོ། ག་ཟེར་ཁམས་སྐལ་བ་མཉམ་པའི་གི་ལོག་ལྟ་ཐེ་ཚོམ་གཉིས་བཞག་དེ་སྤངས་འགྲོ་དེ་ནི་ཁམས་སྐལ་བ་མི་མཉམ་པའི་གི་སྡུག་བསྔལ་མཐོང་སྤང་ལོག་ལྟ་ཐེ་ཚོམ་གཉིས་སྤངས་འགྲོ་ཟེར་ཏེ་དེ་གཉིས་བཤད་ཡ་མེད་རོ་ནི། དེ་ཁོ་རང་སྤངས་ནས་དེ་ཁོ་རང་སྤངས་འགྲོ་ཟེར་མཁན་འདྲ་ཅིག་རེད་བ། དེ་ཁོ་རང་གཉིས་མི་འཛིན་སྟངས་ཀྱི་དབྱེ་བ་དེ་ལོགས་ཀ་རེད། ད་ལྟ་ནི་ཁམས་སྐལ་བ་མི་མཉམ་པའི་ནི་ལོག་ལྟ་དང་ཐེ་ཚོམ་ཅིག་ཡོད་ར། དེ་གི་ནི་རང་ས་གི་ནི་སྤང་བྱ་རིགས་ལྔ་དང་ཁམས་གོང་མ། ཡ་ལོག་ལྟ་སྤང་ཡ་འཛིན་སྟངས་རྦད་དེ་ལོགས་ཀ་ཡིན་ན་ཡ། ཁམས་སྐལ་བ་མི་མཉམ་པའི་ཀུན་འགྲོ་དགུ་རེ་ཞིག་རང་སའི་སྤང་བྱ་ལྔ་ཆར་ལ་མ་དམིགས་པར་ཐལ། ཁམས་སྐལ་བ་མི་མཉམ་པའི་ཀུན་འགྲོ་དགུ་དེ། རང་སའི་སྤང་བྱ་རིགས་ལྔ་ཆར་ལ་དམིགས། ད་ནི་ཁྱོད་འཛིན་སྟངས་རྦད་ལོགས་ཀ་རེད་ལབ་སོང་སྟེ། འཛིན་སྟངས་ལོག་པ་རེད། ཁམས་སྐལ་བ་མཉམ་པའི་ཀུན་འགྲོ། འཛིན་སྟངས་ལོག་པ་མ་ཡིན་པར་ཐལ། རང་ས་སྤང་བྱ་རིགས་སྔ་ཕྱི་ལ་དམིགས་པའི་ཕྱིར། ཨ་ནི་འཛིན་སྟངས་གཅིག་པ་ཡིན་པའི་ཕྱིར། འཛིན་སྟངས་གཅིག་པ་མ་རེད། ཡིན་ནའང་འཛིན་སྟངས་གཅིག་པ་ཡིན་པར་ཐལ། གོང་མ་ལ་ཡང་དམིགས། འོག་མ་ལ་ཡང་དམིགས་པའི་ཕྱིར། གཉིས་ཀ་ལ་དམིགས་ས་སོང་། དེ་མ་རེད། ཁྱོད་ཁམས་སྐལ་བ་མི་མཉམ་པའི་ཀུན་འགྲོ་དགུ་པོ་དེ་གིས་རང་ས་སྤང་བྱ་རིགས་སྔ་ཕྱི་ལ་དམིགས་ཀྱི་མ་རེད་ཟེར་དེ་མ་རེད་བ། མ་ཡིན་མ། དམིགས་པའི་ཕྱིར། དེ་ཨ་ནི་གོང་ས་དང་འོག་ས་གཉིས་ཀ་ལ་དམིགས་ཀྱི་རེད། ཡིན་ན་ཡང་། མིན་ན་རྡོག་རྡོག་གཅིག་བཞག་ཡ་ཡོད་མ་རེད་བ་ཟེར། ཁམས་སྐལ་བ་མི་མཉམ་པའི་ཀུན་འགྲོ་དགུ་དེ་ཆོས་ཅན་ཟེར་ཡ་དེ་ཨ་རེད། ཁྱོད་རང་གིས་དེ་ལ་ཡང་ནི་རིགས་གཉིས་ཕྱེ་ནས་ནི་ཡུལ་ཅན་སྤངས་པའི་ཡུལ་སྤངས་པ་ཟེར་ཡ་དེ་གོ་རྒྱུ་གང་ཡང་མེད་པའི་ཕྱིར། དེ་ལ་གོ་རྒྱུ་གང་ཡང་མི་འདུག་ཨ་ཟེར་བ་དེ། ད་ལྟ་ཀུན་འགྲོ་དགུ་བཞག་ནས་དེ་ལ་ཁམས་སྐལ་བ་མཉམ་པའི་ཀུན་འགྲོ་དགུ་ཟེར་གྱི་དང་། ཁམས་སྐལ་བ་མི་མཉམ་པའི་ཀུན་འགྲོ་དགུ་ལ་དཔེ་ཆ་ནང་བྱས་ན་ཡུལ་ལ་བཞག་དེ་རོ། ཧ་གོ་སོང་། ཡུལ་ལ་བཞག་ཨ་ནི་ཡུལ་ཅན་ག་རེ་རེད་ཟེར་དུས། ཁམས་སྐལ་བ་མཉམ་པའི་ཀུན་འགྲོ་འཇིག་ལྟ་མཐར་ལྟ་གཉིས་བཞག་དེ་རོ། དཔེ་ཆ་དེ་ལབ་དགོས་རེད་ད། དེ་ཡུལ་ཅན་ཁམས་སྐལ་བ་མཉམ་པའི་ཀུན་འགྲོ་འཇིག་ལྟ་མཐར་ལྟ་གཉིས་སྤངས་པའི་གི་ཡུལ། ཨ་ནི་ཁམས་སྐལ་བ་མི་མཉམ་པའི་ཀུན་འགྲོ་དགུ་སྤངས་ཚུལ་དེ་བཤད་དགོས་རེད། ཁམས་སྐལ་བ་མི་མཉམ་པའི་ཀུན་འགྲོ་དགུ་སྤངས་ཚུལ་དེ་ག་རེ་རེད་ཟེར་དུས། ཁོ་དམིགས་པ་ཡོངས་སུ་ཆད་པའི་སྤངས་པ་དང་འགྲོ་ཐུབ་ཀྱི་མི་འདུག་ཁོས་ཀྱི་དམིགས་པ་ཁམས་གོང་མ་ལ་དམིགས་ཏེ་ཡོད་རེད་བ་ཅེས་ལབ་དེ་རོ། ད་འོ་ན་ཁོ་ག་འདྲ་སེ་སྤངས་པ་རེད་ཟེར་ན། ཁོ་ལ་དམིགས་པའི་ཡུལ་ཅན་ཁམས་སྐལ་བ་མཉམ་པའི་གི་འཇིག་ལྟ་མཐར་ལྟ་གཉིས་དེ་སྤངས་འགྲོ་དུས་ཁོ་སྤངས་འགྲོ་གི་འདུག་ཅེས་ལབ་དགོས་རེད། ད་དཔེ་ཆ་ན་དེ་ལབ་དགོས། དེ་ལབ་ད་ད་གི་ད་སི་ཐང་ཡང་དེ་ལབ་དགོས་རེད། ག་རེ་ཟེར་སོང་། འོ་སྡུག་བསྔལ། སྡུག་བསྔལ་རྗེས་ཤེས་ཆོས་ཅན། འོ་དེ། སྡུག་བསྔལ་རྗེས་ཤེས་ཆོས་ད་སི་དེ་གཏོང་དགོས་རེད་ད། ཨ་ནི་ཁམས་སྐལ་བ་མི་མཉམ་པའི་ཀུན་འགྲོ་དགུ་དེ་སྤངས་ཐལ། སྤངས་ཐལ་ག་རེ་ཟེར་སོང་། འོ་ཡུལ་ཅན། ཁམས་སྐལ་བ་མཉམ་པའི་ཀུན་འགྲོ་འཇིག་ལྟ་མཐར་ལྟ་གཉིས་དེ་སྤངས་པའི་ཕྱིར་ལབ། འཇིག་ལྟ་མཐར་ལྟ་གཉིས་སྤངས་ཡོད་རེད་བ། སྡུག་བསྔལ་མཐོང་སྤང་སྤངས་ཚར་ཡི་ཕྱིར། སྡུག་བསྔལ་རྗེས་ཤེས་ཐོབ་འགྲོ་དུས་སྡུག་བསྔལ་མཐོང་སྤང་ཚང་མ་སྤངས་ཚར་རེད། འདོད་པའི་སྡུག་བསྔལ་མཐོང་སྤང་ནི་སྤངས། ཁམས་གོང་མའི་སྡུག་བསྔལ་མཐོང་སྤང་ནི་སྤངས་ཚར་བའི་ཕྱིར། སྡུག་བསྔལ་མཐོང་སྤང་དེ་ལ་དེ་དག་བཅུ་ཟེར་ལ་འདོད་པ་ལ་བཅུ་ཡོད་རེད། ཁམས་གོང་མ་ལ་དགུ་ཡོད་རེད་བ། བྱས་ཙང་ད་ཁམས་གོང་མའི་གི་རྗེས་ཤེས་ལ་དེ་ཁམས་གོང་མ་རེད་བ། བྱས་ཙང་སྡུག་བསྔལ་རྗེས་ཤེས་ཐོབ་ཡོང་དུས་སྡུག་བསྔལ་མཐོང་སྤང་ཆ་ཚང་སྤངས་ཚར་ཡི་ཟེར། སྤངས་ཚར་ནི་འཇིག་ལྟ་མཐར་ལྟ་གཉིས་སྤངས་ཚར་ཡི་ཟེར། བྱས་ཙང་ཡུལ་ཅན་སྤངས་ཚར་བའི་ཕྱིར། ཨ་ནི་ཡུལ་ཁམས་སྐལ་བ་མི་མཉམ་པའི་ཀུན་འགྲོ་སྤངས་ཐལ། སྤངས་ཐལ། ཡུལ་ཅན་ཁམས་སྐལ་བ་མཉམ་པའི་ཀུན་འགྲོ་སྤངས་ཡི་ཕྱིར། ཁྱབ་པ་ཡོད་པར་ཐལ། ཁམས་སྐལ་བ་མི་མཉམ་པའི་ཀུན་འགྲོ་དགུ་པོ་དེ་ཡུལ་ཅན་སྤངས་པའི་ཡུལ་སྤངས་པ་དེ་ཡིན་པའི་ཕྱིར། རྟགས་གསལ་དེ་གཏོང་དགོས་ཡོད་རེད་ད། དེ་ལ་ནི་ཆོས་དེ་ལབ་སྟངས་བྱས་ན་དེ་རྟགས་གསལ་དེ་འབྲེལ་མེད་ཆགས་ཚར་རེད་དེ། སྤོང་བ་དེ་གོ་ནས་ཡིན་ལ། སྤོང་མ་རེད། སྤོང་བའི་གོ་གནས་རེད། ཡུལ་ཅན་འཇིག་ལྟ་མཐར་ལྟ་གཉིས་སྤོང་བ་ལ་བརྟེན་ནས་དེ། ཡུལ་ཅན་སྤངས་པའི་ཡུལ་སྤངས་པ་མ་ཡིན་པར་ཐལ་ཟེར་བ་དེ་རེད། ཡུལ་ཅན་སྤངས་པའི་རྒྱུ་མཚན་བཀོད་རོགས། ཡུལ་ཅན་སྤངས་པའི་ཡུལ་སྤངས་པ་དེ་མ་ཡིན་པར་ཐལ། ད་ལྟ་ཡང་དེ་གཏོང་གི་ཡོད་རེད། ཁྱོད་རང་དེ་ཡིན་གྱི་མ་རེད། མཛོད་ཀྱི་འགྲོ་སྟངས་དེ་འདྲ་མེད་རེད་ད། དེ་འདྲ་བསམ་གྱི་འདུག་ཕལ་ཆེར་རྒན་གྱི་དེ་ན་ཡོད་དྲན་སོང་། རྒན་དུ་བཏང་འདུག་ཨ་ནི་སྡུག་བསྔལ་རྗེས་ཤེས་ཆོས་ཅན། ཁྱོད་ཀྱི་ཀུན་འགྲོ་དགུ་ཡི་ནང་གི། རེད་བ། ཀུན་འབྱུང་མཐོང་སྤང་གི་ངོ་བོར་གྱུར་པའི་ལྟ་བ། ལོག་ལྟ་དེ་ཚོ་ཡོད་རེད་བ། ལོག་ལྟ་དེ་ཚོ་ཡོད་རེད་བ། སྤངས་པར་ཐལ། དེ་དག་གི་ཡུལ་ཅན་ཁམས་སྐལ་བ་མཉམ་པའི་ཀུན་འགྲོ། འཇིག་མཐར་གཉིས་སྤངས་པ་གང་ཞིག་འདི། ཀུན་འགྲོ་དགུ་ཡི་ནང་གི་ཀུན་འབྱུང་མཐོང་སྤང་གི་ངོ་བོར་གྱུར་པའི་ལྟ་བ་རྣམས། ཡུལ་ཅན་སྤངས་པའི་ཡུལ་སྤངས་ཚུལ་ཡིན་པ་གོང་དུ་བཤད་པའི་ཕྱིར་ཏེ། དེ་ག་རང་དེ་རེད། ད་ཁྱོད་རང་གི་ཁམས་སྐལ་བ་མི་མཉམ་པའི་ཀུན་འགྲོ་དགུ་གི་ནང་ལ་ཡུལ་ཅན་ཁམས་སྐལ་བ་མི་མཉམ་པའི་ཀུན་འགྲོ་དགུ་བཞག་ཡུལ་སྐལ་བ་གང་ཡིན་ཁོ་རང་རེད་བ་ད། ར་ཀུན་འབྱུང་མཐོང་སྤང་ངོ་བོར་གྱུར་པའི་ལོག་ལྟ་ཐེ་ཚོམ་ལབ་ཡ་དེ་རེད་བ། ཁོ་རང་ལ་ཡུལ་ཅན་གྱི་ལོག་ལྟ་ཐེ་ཚོམ་གཉིས་བཞག་ཡུལ་ལོག་ལྟ་ཐེ་ཚོམ་བཞག་གཅིག་སྤངས་ནས་གཅིག་སྤངས་འགྲོ་ཟེར་ཡ་དེ་འདྲ་ཁྱབ་པ་གང་ཡང་མེད་རོ། ཁྱབ་མེད་པས། དེ་ཡུལ་ཅན་སྤངས་པའི་ཡུལ་སྤངས་པ་ཟེར་ཡ་དེ་ལ་གོ་རྒྱུ་གང་ཡང་མེད་པའི་ཕྱིར། འོ་ད་དེ་འདྲ་འགྲིག་གི་འདུག་ཡ། དེ་འདྲ་གཏོང་ཡ་རེད་ད། འདི་གི་རྟགས་གསལ་བཏང་ན་འདི་གཏོང་གི་འདུག་ད་རྒན་གྱིས་དོགས་གཅོད་དེ་བྱས་འདུག་བ། གོ་རྒྱུ་དེ་རེད་ཤག་ཡ། རྒྱུ་མེད་པའི་འབྲས་བུ་མི་སྲིད་པའི་ཕྱིར། དེ་ག་ནང་བཞིན་རྒྱལ་དབང་མཛོད་ནས་དེ་ག་རང་རེད་ཁོ། དེའི་དོགས་གཅོད་དེ་ག་རང་བྱས་ཡོད་རེད། ཡ་ད་གསུམ་པ། གསུམ་པ་ག་རེ་རེད། ཡུལ་སྤངས་པའི་ཡུལ་ཅན་སྤངས་པ། རེད་བ། ད་ཁམས་གསུམ་གྱི་འགོག་ལམ་མཐོང་སྤང་གི་ཟག་བཅས་ལ་དམིགས་པ། ལོག་པ་ལོག་ཞུགས་ད་དེ་ག་རང་རེད་བ། ལོག་པ་ལོག་ཞུགས་གང་ཡིན་པ་དེ་དངོས་སུ་ལོག་ཞུགས་དེ་སྤངས་འགྲོ་དུས་ག་རེ་ལབ་སོང་ད། ལོག་པ་ལོག་ཞུགས་དེ་སྤངས་འགྲོ་ཨ་རེད། ཨ་སང་ན་ས་དེ་རེད་དོ་བ། ཁམས་གསུམ་གྱི་འགོག་ལམ་མཐོང་སྤང་གི་ཟག་བཅས་ལ་དམིགས་པའི། ལོག་པ་ལ་ལོག་ཞུགས་དཔེར་ན་ག་རེ་རེད། འགོག་ལམ་མཐོང་སྤང་ངོ་བོར་གྱུར་པའི་ལྟ་བ་ཆུང་ནས་ལས་སླ་པོ་བསམ་བཏང་ན། རེད་བ། འགོག་ལམ་མཐོང་སྤང་ངོ་བོར་གྱུར་པའི་ལོག་ལྟ་དེ་སྤངས་འགྲོ་དུས། དེ་ལ་དམིགས་པའི་གི་ལྟ་བ་མཆོག་འཛིན་དེ་སྤངས་འགྲོ་ཨ་རེད། ཡུལ་སྤངས་པས་ཡུལ་ཅན་སྤངས་པ་བསམ་ན་ཟེར་དེ་རེད་ཤག་ད། གསུམ་པ་ནི། ཁམས་གསུམ་གྱི་འགོག་ལམ་ཐོབ་པ་ཟག་བཅས་ལ་དམིགས་པ། ལོག་པ་ལ་ལོག་ཞུགས་འདོད་པ་ནི་འགོག་ལམ་ཐོབ་སྤང་བཞི་དང་། འདི་རེད་བ། འགོག་ལམ་ཐོབ་སྤང་བཞི་ཡོད་རེད། ལོག་ལྟ་ཐེ་ཚོམ་གཉིས་གཉིས་བྱས་ནས་བཞི་ཡོད་རེད་བ། དེ་བྱས། ལམ་ཐོབ་སྤང་གི་ལམ་ཐོབ་སྤང་ལྔ་སྟེ་དགུ། ཁམས་གོང་མ་གཉིས་ནི་ཁོང་ཁྲོ་མ་གཏོགས་པའི་བདུན་འདུས་ཏེ་23་པོ་རྣམས་ནི། དེ་དག་གི་དམིགས་པའི་ཡུལ་དངོས་སུ་ལོག་ཞུགས། འགོག་ལམ་ཐོབ་སྤང་གི་ཟག་མེད་ལ་དམིགས་པ་ལོག་ལྟ་ལ་སོགས་པ་དེ་དག་སྤངས་པས། ཡུལ་ཅན་ལྟ་བ་མཆོག་འཛིན་ལ་སོགས་པ། ག་རེ་ཆགས་སོང་། ལྟ་བ་མཆོག་འཛིན་ལ་སོགས་པ་ཟག་བཅས་ལ་དམིགས་པ་ལོག་པ་ལ་ལོག་ཞུགས་དེ་རྣམས་དེ་དག་གིས་སྤངས་པར་འགྱུར་ཏེ། འོ་འདུག་སེ་འགོག་ལམ་ཆོས་བཟོད་ཆོས་ཤེས་རེད་པས། འགོག་ལམ་ཆོས་བཟོད་ཆོས་ཤེས། རྗེས་བཟོད་རྗེས་ཤེས་ཀྱི་ཡུལ། ཟག་མེད་ལ་དངོས་སུ་དམིགས་པ་ལོག་ལྟ་ལ་སོགས་པ་དེ་དག་དམིགས་ཡུལ་ཤེས་པས་སྤངས་པས་ན། ཡུལ་མེད་པས་ཡུལ་ཅན་མི་སྲིད་པའི་ཕྱིར་རོ། དེར་ཐལ། ཁོས་དམིགས་པ་བྱས་པས་ན། འགོག་ལམ་ལ་སྦྱར་བ་ཡིན་ན་ལོག་ལྟ་དེ་རེད་བ། ལོག་ལྟ་དེ་སྤངས་འགྲོ་དུས་སྒང་ལ་ཡང་དེ་དག་ལ་དམིགས་པའི་གི་ལྟ་བ་མཆོག་འཛིན་དེ་ཡོང་ཡ་གལ་ཡོད་མ་རེད་བ། ལོག་ལྟ་དེ་མེད་ན་ལོག་ལྟ་ལྟ་བ་མཆོག་ཏུ་འཛིན་པ་འཛིན་པ་དེ་ཡོང་ཡ་ཡོད་མ་རེད་བ། དེ་བསམ་བཏང་ཡ་འདྲ་ཞིག་འདུག་ཁམས་གསུམ་གྱི་འགོག་ལམ་ད་དེ་རེད། 23། ད་ལྷག་མ་ག་ཚོད་ལྷག་བསྡད་ཡོད་རེད་ཟེར་ན། ཁམས་གསུམ་གྱི་འགོག་ལམ་ཐོབ་སྤང་གི་མ་རིག་པ་དྲུག་ནི། དངོས་སུ་ལོག་ཞུགས། དངོས་སུ་ལོག་ཞུགས་ཟག་མེད་ལ་དམིགས་པ་དང་། བྱས་ནས་ཟག་མེད་ལ་དམིགས་པའི་གི་ལོག་ལྟ་ཐེ་ཚོམ་གྱི་མཚུངས་པར་ལྡན་པའི་གི་མ་རིག་པ་དྲུག་ཡོང་གི་རེད་བ། དེ་གཅིག་བྱས། ཡང་ན་ག་རེ། ལོག་པ་ལ་ལོག་ཞུགས་ཀྱི་ཟག་བཅས་ལ་དམིགས་པ་མ་རིག་པ་དྲུག་ཡོང་གི་རེད་བ། བྱས་ནས་འདི་ཡོད་པ་ཡིན་སོང་ན་རིམ་པ་བཞིན་དུ། ད་ལྟ་དངོས་སུ་ལོག་ཞུགས་དང་མཚུངས་པར་ལྡན་པའི་གི་མ་རིག་པ་དེ་ཡིན་ན་ག་རེ་ཆགས་སོང་། དམིགས་པ་ཡོངས་ཤེས་ཀྱི་ཐོག་ནས་སྤང་བ་དེ་རེད། དེ་ནས་ག་རེ་རེད། ལོག་པ་ལོག་ཞུགས་དང་མཚུངས་ལྡན་གྱི་མ་རིག་པ་ཡིན་ན་ག་རེ་ཆགས་སོང་། ཡུལ་སྤངས་པས་ཡུལ་ཅན་སྤངས་པ་དེ་རེད། དམིགས་ཡུལ་སྤངས་པས་སྤང་ངོ་བསགས་སོང་། དམིགས་པའི་ཡུལ་སྤངས་པས་ཁོ་སྤངས་འགྲོ་གི་རེད། འོ་དེ་རེད་དོ། དེ་བཞིན་དུ་ཁམས་གོང་མ་གཉིས་ཀྱི་སྤང་བྱ་ཅིག་ཅར་སྤངས་ཤིང་བདེན་པ་ཅིག་ཅར་མཐོང་བའི་གཟུགས་ཁམས་ཀྱི་སྐལ་བ་མི་མཉམ་པའི་ཀུན་འགྲོ་རྣམས། གང་ཟག་ཁམས་ཀུན་འགྲོ་རྣམས་ཀྱང་དམིགས་པ་ཤེས་པར་སྤངས་ལ། ཁམས་ཤེས་པའི་གི་འདོད་པའི་ཀུན་འགྲོ་དགུ་ཡི་སྐལ་བ་མཉམ་པའི་ཁམས་ཀུན་འགྲོ་ཀྱང་ཆ་རྣམས་ཀུན་འགྲོ་ཡི་ཆ་རྣམས་ཀྱི་དམིགས་པ་ཤེས་པས་སྤང་ངོ་། དེ་ལྟར་ན་ཐམས་ཅད་ཀྱི་དམིགས་པ་ཡོངས་སུ་ཤེས་པས་སྤང་བའི་རྩ་བ་ཅན་ཡིན། ད་འདི་ལུང་དྲངས་ཏེ་ག་ཞེ་ན་ད་གིན་ལབ་པ་ནང་བཞིན་བྱས་ནས། ཨ་ནི་ཐམས་ཅད་དམིགས་པ་ཡོངས་ཤེས་ཀྱིས་སྤང་བ་ཡིན་པར་ཐལ། བདེན་པའི་གནས་ལུགས་ཤེས་པའི་སྟོབས་ཀྱིས་སྤངས་པས་ཁྱབ་པའི་ཕྱིར། རེད་བ། ད་ཟེར་སྟངས་ཡིན་དུས་ཤེ་ན། ད་བདེན་པའི་གནས་ལུགས་ཤེས་པ་ཙམ་གྱིས་སྤང་བ་ལ་སྦྱར་གྱི་ཡིན་ན། དམིགས་པ་ཡོངས་ཤེས་ཀྱིས་སྤང་བ་ཤ་སྟག་རེད། ཡིན་ནའི་རང་གི་དམིགས་པའི་གི་བདེན་པའི་གནས་ལུགས་ཤེས་པའི་སྟོབས་ཀྱིས་སྤང་བ་ལ་སྦྱར་ན། རང་གི་དམིགས་པ་ཡོངས་ཤེས་ཀྱིས་སྤང་བ་དེ་ལྔ་བཅུ་མ་གཏོགས་ཡོད་མ་རེད། དེ་ཟེར་སང་ཞིག་ཟིན་ཡིན་གྱི་འདུག་ཡ་ད་འགྲིག་གི་འདུག་འདོད་པའི་སྐལ་བ་མི་མཉམ་པའི་ཁམས་ཀུན་འགྲོ་རྣམས་ཀྱི་ལམ་གྱི་དམིགས་པའི་ཡུལ་བདེན་པ་ཤེས་པའི་ཡུལ་ཅན་སྐལ་བ་མཉམ་པའི་ཀུན་འགྲོ་རྣམས། ཨ་ནི་སྤངས་པས་སྤང་བའི་ཕྱིར་དང་། ཁམས་གསུམ་གྱི་འགོག་ལམ་ཐོབ་སྤང་ཟག་བཅས་ལ་དམིགས་པ་རྣམས་ཀྱང་འགོག་ལམ་ཤེས་པས་དམིགས་ཡུལ་ཟག་མེད་ལ་དམིགས་པ་རྣམས་སྤངས་པའི་སྟོབས་ཀྱིས་སྤང་བའི་ཕྱིར་རོ། དེ་དག་རང་རང་གི་དམིགས་པ་ཤེས་པ་ཙམ་གྱིས་ནི་མི་སྤོང་སྟེ། སྐལ་བ་མི་མཉམ་པའི་གི་ཁམས་ཀུན་འགྲོ་རྣམས་ཀྱི་དམིགས་པ་ཁམས་གོང་མ་གཉིས་ཡིན་ལ། གོང་མ་གཉིས་ནི་སྡུག་བསྔལ་དང་ཀུན་འབྱུང་རྗེས་བཟོད་དང་རྗེས་ཤེས་ཀྱི་ཤེས་པ་ཡིན་པ་ན། སྐལ་བ་མི་མཉམ་པའི་གི་ཁམས་ཀུན་འགྲོ་རྣམས་ནི་ཧ་ར་འདོད་པའི་སྡུག་བསྔལ་ཀུན་འབྱུང་ལ་ཆོས་བཟོད་ཆོས་ཤེས་ཀྱི་ཡུལ་ཅན། ག་རེ་ཟེར་ད། ཡུལ་ཅན་སྤངས་པའི་ཚུལ་གྱིས་སྤངས་ཟིན་པའི་ཕྱིར་རོ། དེ་བཞིན་དུ། ད་འདི་ཚང་མ་ཀློག་བྱ་འགྲིག་གི་འདུག་དེ་བཞིན་དུ་འགོག་ལམ་ཐོབ་སྤང་ཟག་བཅས་ལ་དམིགས་པ་རྣམས་ཀྱིས། དམིགས་པ་ཟག་མེད་ལ་དམིགས་པ་ལོག་ལྟ་ལ་སོགས་པ་དེ་དག་ནི་སྡུག་བསྔལ་དང་ཀུན་འབྱུང་གིས་བསྡུས་པ་ཡིན་པས། སྡུག་བསྔལ་ཀུན་འབྱུང་ལ་ཆོས། ཀུན་འབྱུང་ག་སྡུག་བསྔལ་ཀུན་འབྱུང་ལ་ཆོས་དང་རྗེས་སུ། རེད་པས། ཤེས་བཟོད་ཀྱིས་ཤེས་ཀྱང་དེ་ཡི་ཚེ་མི་སྤང་སྟེ། དེ་དག་འགོག་ལམ་ཐོབ་སྤང་ཡིན་པས་ཤེས། འགོག་ལམ་ལ་ཆོས་དང་རྗེས་སུ་ཤེས་བཟོད་ཀྱིས་ཟག་མེད་ལ་དམིགས་པ་དེ་དག་སྤངས་པས་ན་ཡུལ་སྤངས་པས་སྤངས་པའི་ཕྱིར་རོ། སྤོང་ཚུལ་གསུམ་པོ་དེ་དག་ཀྱང་རང་རྒྱུད་ཀྱི་ཐོབ་སྤང་སྤོང་ཚུལ་ཡིན་གྱི། གཞན་རྒྱུད་ཀྱི་ཐོབ་སྤང་ཐམས་ཅད་ནི་ཁམས་ལམ་བདེན་བཞི་མ་སྤངས་པར་མངོན་པ་འདི་དང་ལྡན་པ་ཡིན་ཞེས་འབྱུང་བས། ཡུལ་ཅན་རང་རྒྱུད་ཀྱི་ཀུན་འགྲོ་རྣམ་པ་གཉིས་སྤངས་པ་ཁོ་ན་སྤོང་ངོ་། ད་ནི་ཐོབ་སྤང་སྤོང་ཚུལ་བཞིར་ཕྱེ། ད་སྒོམ་སྤང་སྤོང་ཚུལ་ལས་གཉེན་པོ་སྐྱེས་པས་ཟད་པར་འགྱུར་རོ་ཟེར་དེ་རེད་དོ། སྒོམ་ལམ་སྐབས་དགུ་ཕྱེ་ནས། ང་ཚོས་ཕར་ཕྱིན་ཐེག་པ་ལ་གསུང་ཡང་གཅིག་པ་རེད་བ། སྒོམ་ལམ་སྐབས་དགུ་ཕྱེ་བྱས་ནས་ནི་རང་རང་གི་གཉེན་པོ་སྐྱེས་ནས་སྤང་འགྲོ་མཁན་དེ་ལ་ག་རེ་ཟེར། སྒོམ་སྤང་སྤོང་ཚུལ་དེ་རེད་ཟེར་ད། སྤོང་ཚུལ་བཞི་པ་སྒོམ་སྤང་རྣམས་ནི། ས་རང་རིག་གི་ཉོན་མོངས་པའི་རྣམ་པ་དགུ་དགུར་བྱས་ཏེ། སྤང་བྱ་སྐབས་དགུ་བཞག་ནས་ཆེན་པོའི་ཆེན་པོ་ལ་སོགས་པའི་གང་གི་གཉེན་པོ་ལམ་ཆུང་ངུའི་ཆུང་ངུ་ལ་སོགས་པའི་གི་གང་ཡིན་པ་དེ་སྤང་བྱ་ཆེ་རིམ་དང་གཉེན་པོ་ཆུང་རིམ་ནི་ལབ་པ་རེད་བ། ང་ཚོ་ག་རེ་ཟེར་བ་རེད་དེ། དེ་ལ་དཔེ་སྦྱར་བ་རེད་ག་རེ་ཟེར་བ་རེད། གོས་འཁྲུད་པ་དེ་རེད་བ། གོས་འཁྲུད་པ་ལ་རེད་བ། འོ་དེ་ལ་དཔེ་སྦྱར་ནས་བཤད་པ་རེད་བ། གོས་ཀྱི་དྲི་མ། གོས་ཀྱི་དྲི་མ་རགས་པ་དེ་ཆེན་པོ་དེ་ཟེར། ཁོ་གཙུག་ལག་ཁང་ཡིན་ས་མ་རེད། ཨ་ནི་ཁོ་དཀའ་ཚེགས་ཆེན་པོ་བསྟེན་དགོས་ཡ་ཡོད་མ་རེད་བ། ད་ཆུང་ངུ་ཕྲ་མོ་དེ་ཟེར་དཀའ་ཚེགས་ཆེན་པོ་བསྟེན་དགོས་ན་སྤང་བྱ་ཆེ་རིམ་དང་གཉེན་པོ་ཆུང་རིམ་ནང་ལ་བཤད་པ་རེད། འོ་ན་འདུག་སེ། འདུག་སེ་སྒོ་བཞི་སྟེ་ཆེན་པོའི་ཆེན་པོ་ལ་སོགས་པའི་གང་གི་གཉེན་པོ་རང་ཆུང་ངུ་ཆུང་ངུ་སེམས་ཀྱི་འདུག་བ་ཞེས་དང་སྤང་བྱ་ཆེ་རིམ་དང་གཉེན་པོ་ཆུང་ངུ་སྟེར་བ་སོགས་པའི་གང་ཡིན་པ་དེའི་བྱེད་པའི་ཉོན་མོངས་པ་དེའི་ཟས་ཀྱིས་སྤངས་པར་འགྱུར་ཞིང་མཐོང་ལམ་གྱི་དམིགས་པ་བདེན་བཞི་ཤེས་ཀྱང་སྒོམ་སྤང་མི་སྤང་བས་ཞེས་དང་དམིགས་པ་ཤེས་པས་ཀྱང་མ་ཡིན་ཞིང་། དཔེར་ན། སྒོམ་སྤང་ངོ་བོ་བྱེད་པའི་བཞི་ཡོད་རེད་བ། འདོད་ཆགས་ཁོང་ཁྲོ་ང་རྒྱལ། རེད་པས། མ་རིག་པ་བཞི་དེ་ཡོད་རེད་བ། དེ་མཐོང་ལམ་སྐབས་ནས་བདེན་པ་བཞི་མངོན་སུམ་གྱིས་རྟོགས་ནས་ཤེས་ཚར་རེད། ཡིན་དེ་སྤང་ཐུབ་མི་འདུག་བ། དེ་ན་བདེན་བཞི་ཤེས་པའི་སྟོབས་ཀྱིས་ཁོ་སྤང་མ་རེད་བ། འོ་དེ་ལབ་རེད། དམིགས་པ་ཤེས་པས་ཀྱང་མ་ཡིན་ཞིང་། དང་པོ་རྣམ་པར་སྤང་བྱ་དང་ཡུལ་ཅན་དྲི་མ་ལྷག་རྣམས་ཤེས་པས་ཡུལ་ཅན་ཀུན་འགྲོ་དང་སྒོམ་སྤང་དང་པོ་བཅས་ཀྱི་བར་དུ་སྤངས་ཀྱང་། ཡུལ་སྒོམ་སྤང་ཕྱི་མ་མི་སྤང་ཡིན། དམིགས་གཞི་ཟད་པས་ཀྱང་མ་ཡིན་ལ། དམིགས་ཡུལ་སྒོམ་སྤང་སྔ་མ་བརྒྱད་སྤངས་ཀྱང་ཡུལ་ཅན་ཕྱི་མ་དགུ་པ་མི་སྤང་ཡིན། དམིགས་ཡུལ་སྤངས་པས་ཀྱང་མ་ཡིན་ནོ། ད་འདི་བར་དུ་ག་རེ་རེད་སོང་། དམིགས་པ་ཡོངས་ཤེས་ཀྱིས་སྤོང་བ་དེ་ལ། དམིགས་པ་ཡོངས་ཤེས་སྤོང་བ་མ་ལབ་ད། ད་གིན་ང་ཚོ་རྩ་བའི་ས་བཅད་གཉིས་པ་དེ། ཇི་ལྟར་སྤང་ཚུལ་དེ་ལ་ཡང་དངོས་དང་ཞར་བྱུང་གི་གཉེན་པོའི་དབྱེ་བ་བཤད་པ་གཉིས་ཡོད་པ། ད་ལྟ་དངོས་དེ་འགྲེལ་པ་བྱེད། ད་ལྟ་ཞར་བྱུང་གཉེན་པོའི་དབྱེ་བ་བཤད་པ་དེ་རེད་ཤག་